ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ང་ད་ལྟ་མདོ་དགོན་དང་ང་འདི་ཧོན་སུར་རབ་རྒྱས་གླིང་གི་ད་ལྟ་མཉམ་འབྲེལ་གྱི་མགྲོན་ཁང་ནང་ལ་བསྡད་ཡིན། ཨ་ནི་མཉམ་འབྲེལ་ལ་ནི་མཉམ་འབྲེལ་ཕ་གི་རེད། ཨ་ནི་ད་ང་དེ་རིང་ཧོན་སུར་ལ་ཧོན་སུར་རབ་རྒྱས་གླིང་གི་གཞིས་ཆགས་དེ་ད་ག་འདྲ་ནི་ང་གི་དེ་རིང་བརྙན་ཐུང་ཡག་པོ་ཅིག་བཟོ་ར། དེ་རིང་ང་འདི་བསྡད་ཡ་ཡིན་པ། ཨ་ནི་འདི་དེ་ང་རང་ཚོ་གི་མི་མང་ཚོགས་ཁང་ཆེན་པོ་རེད་ཤག་མི་མང་ཚོགས་ཁང་ཆེན་པོ། ཨོ་ད་འདི་ནས་ཡར་འགྲོ་ན་ནི་རྫོང་ཁ་ཆོས་སྡེ་དགོན་པ་དང་འདྲ་མི་འདྲ་ཚང་མ་སླེབས་རེད་ས། ཨ་ནི་ད་ལྟ་ང་རང་ག་གི་སྦག་སྦག་འདི་ལ་ཡོད་རེད། ཧོན་ཌ་ཨེག་ཊི་ཝ་125། ཨ་ནི་འདི་དེ་ང་རང་ཚོ་གི་ཕལ་ཆེར་གཞིས་ཆགས་ཀྱི་གེ་ཊི་རེད་ཤག་གེ་ཊི་ཆེན་པོ་གཅིག་རེད་ཤག་ད་ང་ད་ལྟ་ཞེ་དྲག་ཧ་གོ་མི་འདུག་ད་ང་རང་ཚོ་ཀོ་ལི་གལ་འདྲ་བོ་འདྲ་བོ་འདྲ་བྱོས་ས་རེད་ར། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ད་ལྟ་ང་ཧོན་སུར་རབ་རྒྱས་གླིང་ཧོན་སུར་རབ་རྒྱས་གླིང་གྲོང་སྡེ་དེ་ཚོ་ལྟད་མོ་ལྟ་ག་འགྲོ་གི་ཡོད་ར། ཨ་ནི་གྲོང་ནས་གྲོང་ནས་གྲོང་ནས་ད་ང་རང་ཚོ་ཀོ་ལི་གལ་ནང་ལ་ད་ལྟ་བར་བསྡད་ར། ད་གཞིས་ཆགས་གསར་པ་ཅིག་ནང་ལ་སླེབས་ར། འཚོ་བ་ཁོ་རང་ཁག་ཁག་ཅིག་འདུག་ད་ད་ལྟ་འདི་ག་ཚང་ཡང་གྲོང་སྡེ་ཅིག་ནང་སླེབས། གྲོང་སྡེ་ཅིག་ནང་སླེབས་སོང་བ། འོ་དུས་ཀྱི་ང་ད་གྲོང་སྡེ་ག་བ་ཡ་ཧ་གོ་མ་ར། ད་ང་ད་ལྟ་ལྟ་ག་འགྲོ་གི་ཡོད། ཧོན་སུར་རབ་རྒྱས་གླིང་ནང་ལ་ད་རེས་ལྟ་ག་འགྲོ་གི་ཡོད། འདི་ཇེ་ཝི་ལེ་ཇི་རེད་ཤག་ཇེ་ཝི་ལེ་ཇི་ཟེར་དེ་ཧོན་སུར་གི་ད་གྲོང་སྡེ་འཁྲུག་ཤོས་རེད་ལབ་འདུག་ཅིག་ད་ཚོང་ཁང་ཟ་ཁང་ཚང་མ་མང་པོ་ཡོད་ལབ་འདུག་འོ་དེ་ལ་སླེབས་སོང་། ད་ང་ད་ལྟ་སྦག་སྦག་འདི་ལ་བཀག་ནས་བསྡད་ཡོད་ཡ། ཨ་ནི་ང་ད་འདི་ལ་ཤོག་བྱ་ཅིག་རག་ན་ཤོག་བྱ་གཏོང་ར། ཨ་ནི་འཆམ་ཡན་པ་རྒྱུད་སྟོད་རྒྱུད་སྨད་གྲྭ་ཚང་ལ་ཡོད་ད། དེ་དང་ཨ་ནི་རྫོང་ཁ་ཆོས་སྡེ་དེ་ཚོ་ཡར་མར་འགྲོ་ཡ་ཡིན་པ། ད་ཧ་གོ་མི་འདུག་ད་ད། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ང་ད་ལྟ་ཤོག་བྱ་ཅིག་གཏོང་བསམ་སོང་། ཤོག་བྱ་རྩ་བ་གི་རག་མི་འདུག་ཁོ་རང་། གཞིས་ཆགས་ལ་མི་རྩ་བ་ནས་མེད་པ་ན་འཇམ་ཐིང་ངེ་འདུག་ད་ལྟ་ཞོགས་ཀས་ད་འདི་ད་གྲོང་སྡེ་བརྒྱད་རེད་ཟེར། གྲོང་སྡེ་བརྒྱད་ད་ཧོན་སུར་གི་གྲོང་སྡེ་འཁྲུག་ཤོས་དེ་རེད་ར། ད་འདི་ལ་ཇ་འདྲ་བོ་རག་རེད་བསམ་ས། ད་ང་ཚོ་ཀོ་ལི་གལ་འདྲ་བོ་ཡིན་ན་ཞོགས་སྔ་མོ་ཇ་འདྲ་བོ་རག་ཡ་གཅིག་པོ་མི་འདུག་ཡིན་པ་ར། འདི་ལ་ཟ་ཁང་འདྲ་བོ་ཁ་ཤས་ཅིག་འདུག་འདི་ལ་ཟ་ཁང་འདུག་ར། ཨ་ནི་འདི་ལ་ཡང་དེ་ཧི་མ་ལ་ཡ་ཧི་མ་ལ་ཡ་ཀེ་ཧྥེ་ལབ་ཡ་ཅིག་འདུག་འདི་ཚང་མ་སྒོ་རྒྱག་ཞིག་གི་ཁོ་ར་མ་མ་འགྲོ་ག་ས་གུ་རུ་པུ་ར་ལབ་ཡ་ཅིག་གུ་རུ་པུ་ར་ལབ་ཡ། ད་རྒྱ་གར་གྲོང་གསེབ་ཅིག་ཡོད་རེད་ལབ། ད་ང་ཚོ་ཡོད་ན་ཨོལ་ཌི་བན་འགྲོ་ར། འོ་དེ་ལ་འགྲོ་ན་ཇ་རག་གི་རེད་ལབ་སོང་། ད་དེ་ད་ཐག་རིང་པོ་ཡོད་ས་རེད། ད་ཉིན་གུང་སྒོ་ཕྱེ་ན་ར་ཨ་ནི་ངས་ད་གི་ཅིག་འོ། ད་ང་ཡར་འགྲོ་མར་འགྲོ་ད་ད་ཧོན་སུར་གི་གྲོང་སྡེ་ཨའི་ཝི་ལེ་ཇི་ལབ་དེ་སླེབས་སོང་། ཨའི་ཝི་ལེ་ཇི་ད་གྲོང་སྡེ་ཚང་མ་ང་ཚོ་ཀོ་ལི་གལ་དུ་གཅིག་པ་གཅིག་རྐྱང་འདུག་ར། ཨ་ནི་གི་གང་ཅི་གྲོང་སྡེ་དེ་ཚོ་ནང་ལ་མ་ཎི་འཁོར་ལོ་འདྲ་བོ་ཅི་གང་འགྲོ་དེ་ཞིང་ཁ་དེ་ཚོ་འདི་འདྲ་ད་ད། ཁོ་ཚོ་ཞིང་ཁ་དེ་ཚོ་འདི་ཞིང་ཁ་ཁ་ཤས་ནི་གཏུབ་ཚར་འདུག་ཞིང་ཁ་འདི་ཚོ་གཞི་ནས་སྨོན་ལམ་འདྲ་བོ་རྒྱག་དེ་ཤི། འོ་འདི་འདི་རེད། ད་འདི་འགྲོ་བས་ན་ཨའི་ཝི་ལེ་ཇི་རེད་ཤག་ཨའི་ཝི་ལེ་ཇི་རེད་ཤག་ཨ་དེ་ད་ང་ད་ཨའི་ཝི་ལེ་ཇི་ལབ་དེ་སླེབས་དུས་ཨ་ནི་ཤོག་བྱ་རག་མི་འདུག་ད་ད་དཔེ་ཁག་པོ་འདུག་ཇ་ཕོར་པ་གི་རག་མི་འདུག་ཁྱོད་རང་། འོ་དེ་འདྲ་རེད། ད་འགྲོ་རེད་ཤག་ད་ད་ད་ཞོགས་ཀས་འཆམ་འཆམ་རེད་ད་ད་ར། ཨ་ནི་ད་རྒྱ་གར་གི་གྲོང་གསེབ་གུ་རུ་པུ་ར་ལབ་དེ་འདི་རེད་ཤག་ར། ཨ་ནི་འདི་དེ་ང་ཚོ་ཀོ་ལི་གལ་ནས་ན་ད་ཨོ་རི་བ་ལ་འགྲོ་བ་དེ་རེད་ཤག་ད་ང་འདི་ལ་ཇ་འཐུང་ག་འགྲོ་ཡིན། འདི་ལ་ད་ཇ་འགྲོ་དུས་ག་དེ་བཙོང་ཡོད་ས་རེད། འདི་ཚོང་ཁང་འགྲོ་ཚོ་དཔེ་མང་པོ་འདུག་དེ་ཧོན་སུར་གཞིས་ཆགས་ཀྱི་གེ་ཊི་གི་རྩ་ད་ག་རང་འདུག་གེ་ཊི་དེ་མ་ཐོན་པ་དང་ད་ག་རང་ན་འདུག་ང་དེ་ལ་ཇ་འཐུང་ག་འགྲོ་བ་སླེབས་དུས། འདི་ལ་ཤོག་བྱ་གཅིག་དང་ནི་ཡར་འཆང་སོང་ན་ནི་གཞིས་ཆགས་དེ་ཚོ་སྒོ་ཕྱེ་ན། ད་མ་རེད། འདི་ཆེན་པོ་འདི་ད་འདི་གུ་རུ་པུ་ར་ལབ་དེ། འདི་མི་བསྟན་སྲིད་ཅིག་ར་གུ་རུ་པུ་ར་ལབ་དེ་ག་ནས་འདི་པ་ད་གི་པུ་རོ་ཏ་རོ་ཊི་དང་འདྲ་མི་འདྲ་ཆ་ཚང་བཙོང་འདུག་ད། གུ་རུ་པུ་ར་ང་ཚོ་ཀོ་ལི་གལ་ནས་ན་ད། ག་རེ་ཟེར་གི་རེད། ད་ཨོ་རི་བ་ལ་ར་ཡོད་ན་མེད་ན། ད་འདི་ལ་གུ་རུ་པུ་ར་ལབ་དེ་འདི་ཁོ་ཚོ་གུ་རུ་པུ་ར་ལབ་དེ་དཔེ་ཐག་ཉེ་བོ་འདུག་ཨ་ནི་ཁ་ཆེ་ལྷ་ཁང་འདུག་དེ་ནི་བལ་ཡུལ་ཇ་ཚོང་ཁང་འདུག་དཔེ་ཡག་པོ་འདུག་འདི། ཨ་ནི་ཐག་ཉེ་བོ་འདུག་གཞན་ཕ་གི་ཧོན་སུར་རྒྱལ་ས་ལ་འགྲོ་ག་ཐག་རིང་པོ་ཞིག་འདུག་ཨ་ནི་ཡོང་ས་ཁོ་ན་མི་འདུག་འདི་ལ་རྒྱ་གར་དུ་ཇ་དང་ཇ་དང་ས་འདི་གུ་རུ་པུ་ར་རེད། ད་ལྟ་ཧོན་སུར་གི་གུ་རུ་དུ་ར་ལབ་ཞིག་ད་ག་ས་གུ་རུ་པུ་ར་ལབ་དེ་ལ་ཇ་བཏུང་ནས་བསྡད་ཡོད། ད་ང་རང་ཚོ་གི་ཨོ་རི་བ་ལ་གི་ཚབ་འདྲ་བོ་ཅིག་རེད་ཤག་ཨོ་ད་དེ་ལ་ང་ཇ་བཏུང་ནས་བསྡད་ཡོད། ད་ལྟ་བོད་པ་གཞིས་ཆགས་ད་སྒོ་ཕྱེ་ས་མ་རེད། ད་ལྟ་ཆུ་ཚོད་8་པ་9་པ་འདྲ་རེད་ཤག་ད་ད་ལྟ་འདི་ང་གུ་རུ་པུ་ར་ལབ་དེ་ལ་ཇ་བཏུང་ས་ཚོང་ཁང་འདུག་ར། ཨ་ནི་ཇ་བཏུང་ས་ཚོང་ཁང་མང་པོ་འདུག་དེ་ལ་ཇ་ཅིག་བཏུང་ནས་བསྡད། ཨ་ནི་ད་ནང་ཞོགས་ཀས་ཕ་གི་ནས་རྡོ་ས་དུ་དུ་ས་ཡིན། ཨ་ནི་ཇ་བཏུང་ས་འདུག་འདི་གུ་རུ་པུ་ར་ལབ་དེ་ཡག་པོ་འདུག་ཆེ་ཆུང་དེ་ཕལ་ཆེར་ཨོ་རི་བ་ལ་ལས་ཏོག་ཙམ་ཆེ་ཡ་ཡིན་པ་འདྲ་བོ། དེ་ག་ཙམ་མ་གཏོགས་ཞེ་དྲག་མི་འདུག་ར། ཨ་ནི་ཡིན་ན་བཙོང་ཡ་ག་རེ་ཡིན་ན་འདུག་དཔེ་ཡག་པོ་འདུག་གཞན་པ་བོད་པ་གཞིས་ཆགས་ལ་ད་ཇོ་བོ་རིན་པོ་ཆེ་ཚ་ཚ་འདུག་ད་ཁྱོད་རང་ཚ་ཚ་འདུག་ལ་ནི། དེ་ཁོང་གིས་བཙོང་མི་འདུག་ཚང་མ་སྒོ་རྒྱག་འདྲ་བྱེད་འདུག་སྐེམ་དུ་ཚོ་པོ་ར་འཐོར་རྒྱུ་འདྲ་བོ་ཁོང་ཚོ་ཡོད་དཀའ་ལས་འདུག་ཨོ་དེ་རེད། ད་རྫོང་ཁ་ཆོས་སྡེ་དགོན་པ་དེ་རེད། འདི་རྫོང་ཁ་ཆོས་སྡེ་དགོན་པ། ཨོ་དེ་རེད་ཤག་དེ་ནི་ཕ་ཡང་དཔེ་རྒྱ་ཆེན་པོ་འདུག་ད་རྩྭ་འདྲ་བོ་ཅིག་ཤིང་འདྲ་བོ་ཞིག་རང་མཐོང་མི་འདུག་ལྷ་ཁང་འདི་རེད་ཤག་འདི་རྫོང་ཁ་ཆོས་སྡེ་དགོན་པ་ལྷ་ཁང་། དེ་རེད། ད་རྫོང་ཁ་ཆོས་སྡེ། རྫོང་ཆེན་མོ་ནེ་སི་ཊི་རི་ཟེར། རྫོང་ཁ་ཆོས་སྡེ་ལབ་དེ་འདི་རེད་ཤག बहुत बड़ा है भाई। इतना बड़ा मंदिर के दर्शन करता है ना, तो आशीर्वाद तो होना पड़ेगा। རྒྱུད་སྟོད་གྲྭ་ཚང་ལ་འགྲོ་དེ་ཡོད། རྒྱུད་སྟོད་གྲྭ་ཚང་ལ། རྒྱུད་སྟོད་ཟེར་ར་རྒྱུད་སྨད་ཟེར་ར་འོ་དེ་གྲྭ་ཚང་ལ་འགྲོ་དེ་ཡོད། དཔེ་རྫིག་པོ་འདུག་གི་ཨ་མ་ད་ལྟ་དགོན་པ། ཕ་གི་འདི་ཕ་གི་དགོན་པ་གི་མགྲོན་ཁང་ཡིན་ཟེར་རོ། འདི་རྫིག་པོ་འདུག་གི། རྒྱུད་སྟོད་གྲྭ་ཚང་། ཨ་འདྲའི་རྫིག་པོ་འདུག་ད། བོད་ཀྱི་སྐད་ཡིག་དང་ཟེར་ནས་ནང་དོན་རིག་པའི་བརྡ་སྤྲོད་ཟབ་ཁྲིད་ཐེངས་གཉིས་པ་ལ་ཞིག་འོ་དེ་ད་ཧོན་ཌ་ཨེག་ཊི་ཝ་125་ང་གཉིས། ག་བ་ལེ་རེད་ག་བ་ལེ་རེད། ད་འདི་ད་རྫོང་ཁ་ཆུ་དེ་ནང་རྫོང་ཁ་ཆུ་དེ་མ་ད་བླ་མ་བརྒྱུད་པ་ནང་ལེ། དེ་རེད་ཨ་འདྲའི་རྫིག་པོ་འདུག་ཨ་མ་ཅག་གྲྭ་ཤག་ཡོད་པ་ཡིན། འོ་དེ་རེད་ཅེས་ད། གྲྭ་ཤག་ཨ་འདྲའི་རྫིག་པོ་འདུག་ད། གྲྭ་ཤག་ཨ་འདྲའི་རྫིག་པོ་འདུག་ད་འདིའི་ཟ་ཁང་དེ་ལ་ང་ཁ་ལག་ཟ་ཡིན། ཨ་ནི་ཧོན་སུར་གི་བི་ཌིའོ་ད་ག་ཙམ་ཡིན་ལགས་སོ། ཨ་ནི་ཚང་མ་གི་བི་ཌིའོ་ལ་སབ་སི་ཀ་རབ་དང་ལའིཀ་བྱེད་རོགས་གྱིས། དེ་ཧོན་སུར་གི་བི་ཌིའོ་དེ་ད་ག་ཙམ་ཡིན་ལགས་སོ། ད་སང་ཉིན་ང་གཉིས་བི་ལོག་གང་འགྲོ་ཡིན།